ད་དེ་རིང་དེ་བཀའ་བརྒྱུད་སྨོན་ལམ་ཐེངས་35་པའི་གི་དངོས་གཞིའི་གི་ཉི་མ་བཞི་པ་དེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་པོ་ཏོ་བའི་དགེ་བཤེས་པོ་ཏོ་བ་ཆེན་པོའི་ཆིག་ལབ་རིང་མོའི་གི་གསུང་ཆོས་དེ་ད་ཉི་མ་མཐའ་མ་དེ་ཆགས་བསྡད་ཡོད་རེད། ད་ཐོག་མར་དེ་ལ་ཡ་རྒྱལ་བའི་རྒྱལ་ཚབ་དྲུང་གོ་ཤྲི་ཆེན་པོ་མཆོག་དང་ད་ག་ནང་བཞིན་གྱི་སྐྱབས་རྗེ་མི་འགྱུར་རིན་པོ་ཆེ་མཆོག་གིས་དབུས་པའི་བླ་སྤྲུལ་རྣམ་པ་དང་། ད་ག་ནང་བཞིན་མཁན་པོ་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་དགོན་སྡེ་ཁག་གི་གྲྭ་བཙུན་རྣམ་པ་ཚོ་དང་། འཛམ་གླིང་མཐའ་གྲུ་ཀུན་ནས་ཕེབས་པའི་དད་ལྡན་མང་ཚོགས་བཅས་ལ་ཡང་སྙིང་ཐག་པ་ནས་འཚམས་འདྲི་ཞུ་ཡ་ཡིན། ད་དེ་ནས་ཁ་སང་གི་འཕྲོས་དེ་མར་མུ་མཐུད་ནས་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་དེ་ལ་ཡང་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་ཟེར་བ། དེ་གཅིག་པུས་ཀྱང་ཆོག་མོད། མི་ཀུན་ཡང་ཆ་ཡོད་ཆོས་དོན་དུ་གཉེར་བ་ཙམ་མི་འདུག་མི་ཆོས་མཁས་པ་ལ་ཆོས་པའི་བསོད་ནམས་རེ་བར་འདུག་གཏིང་ནོར་མཚོ་ཆེན་པོ་ཡོད་དེ་མིས་མ་གོ། སྙིང་རྗེ་བར་འདུག་སྟེ། ཚེ་འདི་ལས་བློ་མ་ལོག་ན། རྒས་ཁར་སྡུག་གི་ཐོག་ནས་སྦྱིན་པ་གཏོང་མ་ནུས། ཚུལ་ཁྲིམས་སྲུང་བ་ལ་ཡང་འདོད་པ་མེད་པ་ཅིག་དགོས་ཏེ། རྒས་ཁར་སྡུག་གི་ཐོག་ནས་འདོད་པ་འོང་། དེས་ན་ཚེ་འདི་འདོད་པ་མ་སྤངས་པར་ཚོགས་མི་རྫོགས་པས་ཚེ་འདི་བློ་ཡིས་ཐོངས་པ་གལ་ཆེ་ཞེས་པའི་གཏམ་ལན་གསུམ་བསྐྱར་བ་ཡིན། ཆོས་ཀྱི་འགག་ཐམས་ཅད་དེ་ན་ཡོད། འཁོར་འདས་ཀྱི་ཤན་ཐམས་ཅད་དེ་ནས་འབྱེད་དགོས། དུས་གཏན་གྱི་འདུན་མའི་སྒོ་ཐམས་ཅད་འདི་ན་ཡོད། ཉེས་པའི་སྒོ་ཐམས་ཅད་ཀྱང་འདི་ནས་ནོན། བདེ་ལེགས་ཀྱི་རྨང་ཡང་འདི་ནས་འཛུགས་དགོས་པས། ཚེ་འདི་རྣམ་རྟོག་སྤང་བ་འདི་གལ་ཤིན་ཏུ་ཆེ། མི་སྤང་བའི་སྐབས་རང་མེད། སྡུག་ཏུ་འཇུག་པ་ཐམས་ཅད་ཀྱང་འདི་ཡིན་པས། འདི་ཅིས་ཀྱང་རང་སྤོང་དགོས། ད་དེ་ནས་ཡིན་དུས། ད་འདི་ནང་ལོགས་ལ་ཡ་ག་རེ་གསུང་དགོས་རེད་ཟེར་ན། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་ཟེར་ཚིག་དེ་སྤྱོད་འཇུག་ཆེན་མོའི་ཚིག་རེད་པ། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནས་ཡང་དག་འབྱོར་བར་ག་ལ་འགྱུར་ཟེར་ཡ་ཅིག་ད་འདི་འདྲའི་ཚིག་ཅིག་ཡོད་རེད་པ། ད་དེ། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་ཟེར་ཡ་དེ་གཅིག་པུས་ཀྱང་ཨ་ནི་ག་རེ་ཞུ་ཆོག་པར་འདུག་ཟེར་ཡ་དེ་ག་རེ་གསུངས་རེད་ཟེར་ན། དལ་འབྱོར་མི་ལུས་ཐོབ་པར་དཀའ་ཟེར་ཡ་འདི་གཅིག་པུ་ལ་བའི་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན། དེ་ག་ཙམ་གྱིས་ཆོག་པའམ། ད་དངོས་གནས་དྲང་གནས་བྱས་ན་ཉམས་ལེན་བྱེད་མཁན་ཅིག་ཡིན་ན་དེ་ག་ཙམ་གྱིས་མ་འགྲིག་པ་མེད་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་གནད་འགག་ཆེན་པོ། དལ་འབྱོར་མི་ལུས་ལ་སོགས་པ་དེ་གི་དེ་གནད་འགག་ཆེན་པོ་ཡིན་པ་ཧ་གོ་མཁན་སུ་མི་འདུག་ནམ་རྒྱུན་ང་ཚོས་བློ་ལྡོག་རྣམ་བཞིའི་ཁྲིད་རྒྱག་དུས་ཙ་ནས། འཆི་བ་མི་རྟག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས། དེ་ནས་དེ་ཚོ་གསུང་གི་ཡོད་རེད་པ། དེ་ནས་གསུང་དུས་ཙ་ནས་ད་དེ་གི་དེ་དཔེ་ཅིག་སྔོན་འགྲོའི་ཆོས་ཟེར་ན་འདྲ་འདུག་རྨང་གཞི་འདྲ་ཅིག་ཡིན་དུས་ད་དེ་གི་དེ་གལ་ཆེན་པོ་ཟེར་མཁན་མ་རེད། དེ་ཚོ་གནད་འགག་ཆེན་པོ་ཞིག་ཡིན་པ་ཅིག་མང་པོ་ཅིག་ཧ་མ་གོ་བྱས། ད་ཅིག་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་དེ་ཚོ་བཤད་ཡོང་དུས་ད་དེ་ཚོ་དཔེ་རྩ་ཆེན་པོ་གལ་ཆེན་པོ་ཅིག་རེད་བསམ་བསམ་རོགས་ཅིག་མི་ཚང་མས་དྲན་བསྡད་ཡོད་རེད་པ། ད་ཡིན་པ་ཡིན་ནའི་དངོས་གནས་དྲང་གནས་བྱས་པ་ཡིན་ན། ཆོས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ་གསུངས་པ་ནང་བཞིན་གྱི། སྔོན་འགྲོའི་གི་ཆོས་དེ་གི་དེ་རྨང་གཞི་ཡག་པོ་ཅིག་བཏིང་མ་ཐུབ་པ་ཡིན་པ་ཡིན་ན། དངོས་གཞིའི་ཆོས་དེ། ཨ་ནི་ད་ག་ཚོད་ཅིག་སོ་སོའི་སེམས་རྒྱུད་ལ་ཡ། ཅིག་ཕན་པ་རླབས་ཆེན་ཅིག་ཡོང་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་སོང་། དེ་ཡང་དེ་ནས་བཀའ་གདམས་གོང་མ་དེ་ཚོ་གསུང་གི་ནང་ལོགས་ལ་འཆི་བ་མི་རྟག་ག་རེ་ཟེར། འཆི་བ་མི་རྟག་མ་སྐྱེས་ན་གསང་བ་འདུས་པ་ཟབ་པ་མིན། འཆི་བ་མི་རྟག་སྐྱེས་གྱུར་ན། དེ་ནས་སྐྱབས་འགྲོ་ཚིག་གསུམ་ཟབ་པ་ཡིན་གསུངས་པ། བྱས་ཙང་འཆི་བ་མི་རྟག་པ་ཟེར་མཁན་དེ་རྒྱུད་ལ་མ་སྐྱེས་པ་ཡིན་པས་ན། འཆི་བ་མི་རྟག་པ་ལ་སོགས་པའི་སྔོན་འགྲོའི་ཆོས་དེ་རྒྱུད་ལ་མ་སྐྱེས་ན། ནི་གསང་བ་འདུས་པ་ཟེར་ཡ་དེ་ཟབ་མོ་གང་ཡང་མ་རེད། ད་ཟབ་མོ་མ་རེད་ཟེར་དུས་ཙང་ནས། ཆོས་ཁོ་རང་གི་ངོས་ནས་ཟབ་མོ་ཡིན་མིན་སྐད་ཆ་མ་ཡིན་པ། སྐབས་འདི་ལ་ཡང་། གང་ཟག་ ཆོས་དེ་ཉམས་ལེན་བྱེད་མཁན་གང་ཟག་དེའི་སེམས་རྒྱུད་ལ་ཡ་ཟབ་མ་ཟབ་ཕན་མ་ཕན་ཟེར་ཡ་ཅིག་གསུང་གི་ཡོད་རེད་པ། འོ་ད་དེ་ཡིན་དུས་འཆི་བ་མི་རྟག་པ་རྒྱུད་ལ་མ་སྐྱེས་སོང་ན། ཆོས་ཟབ་མོ་ཡིན་ཟེར་མཁན་དེ་ཚོ་གང་ཟག་དེའི་རྒྱུད་ལ་ཅིག་ཕན་ཐོགས་ཆེན་པོ་ཡོང་ཐུབ་ཡ་ཡོད་མ་རེད། འཆི་བ་མི་རྟག་པ་ལ་སོགས་པ་རྒྱུད་ལ་སྐྱེས་སོང་ན་སྐྱབས་འགྲོ་ཚིག་གསུམ་མ་གཏོགས་མ་ཤེས་པ་ཡིན་ན་དེ་ཁོ་རང་གང་ཟག་དེའི་རྒྱུད་ལ་ཕན་ཐོགས་ཆེན་པོ་ཆགས་ཀྱི་རེད་གསུངས། དེ་ནས་ཆོས་དོན་དུ་གཉེར་བ་ཙམ་མི་འདུག་མི་ཆོས་མཁས་པ་ལ་ཆོས་པའི་བསོད་ནམས་རེ་བར་འདུག་གསུངས། ད་དེ་ག་རེ་གསུང་གི་རེད་ཟེར་ན། ཆོས་པ་ཐམས་ཅད་བསོད་ནམས་དོན་དུ་གཉེར་གྱི་འདུག་མ་གཏོགས་པའི་ཆོས་དོན་དུ་གཉེར་གྱི་མི་འདུག་སྐབས་འདི་ལ་ཡང་བསོད་ནམས་ཟེར་ཡ་དེ་མི་ཆོས་ཀྱི་བསོད་ནམས། ད་ཅིག་མི་ཆོས་ཀྱི་བསོད་ནམས་ཟེར་ཡ་དེ་ཨ་ནི་ཅིག་མི་དེ་ཅིག་གི་སྙན་གྲགས་ཆེན་པོ་ཡོད་བསྡད་པ་རུ་འབྱོར་པ་ཆེན་པོ་ཡོད་བསྡད་པ་དེ་འདྲའི་གི་འཇིག་རྟེན་ཚེ་འདི་ཡི་བསོད་ནམས་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་མཁོ་དགུ་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་འདྲ་ཅིག་ཟེར་བ་རེད་པ། ད་ང་ཚོའི་རྒྱ་སྐད་ནང་ལོགས་ལ་福报ཟེར་ན་修福报ཟེར། ད་དེ་རིང་ཡིན་དུས་ཙང་ནས་བསོད་ནམས་དོན་གཉེར་དང་ཆོས་དོན་གཉེར་དེ་གཉིས་རྒྱབ་འགལ་རེད། འཇིག་རྟེན་པའི་བསོད་ནམས་དོན་དུ་གཉེར་ཡག་དང་དེ་ནས་དམ་པའི་ཆོས་དོན་དུ་གཉེར་བ་དེ་གཉིས་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་རེ་ཟེར་ན་གཅིག་དེ་ཚེ་འདི་དོན་དུ་གཉེར་གྱི་ཡོད་རེད། གཅིག་དེ་ཚེ་ཕྱི་མ་དོན་དུ་གཉེར་གྱི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཁོ་གཉིས་རྒྱབ་འགལ་ཆགས་བསྡད་ཡོད་རེད་གསུངས། དཔེར་ན། ཅིག་ཚེ་འདི་ཡི་གི་པའི་ག་རེ་རེད་ད། འདུན་མའམ་ཚེ་འདི་ཡི་གི་ཅིག་ཕུན་སུམ་ཚོགས་པ། ད་དེ་འདྲ་ཅིག་ག་རེ་རེད་ཅིག་ཨེ་ཡོང་བསམ་ནས་དེ་འདྲ་ཅིག་གི་ད་ཞེན་པ་ཟེར་ན་འདྲ་འདུག་འདོད་པ་ཆེན་པོ་རུ་ཅིག་སེམས་ལ་ཡོད་པ་ཡིན་པས་ན། དེ་ནས་ག་རེ་རེད་ང་རང་ཚོ་ཅིག་ཚོགས་བསགས་སྒྲིབ་སྦྱང་ཡག་པོ་ཅིག་ཡོང་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། ཚོགས་བསགས་སྒྲིབ་སྦྱང་ཡག་པོ་ཅིག་ཡོང་མི་ཐུབ་པའི་གནད་འགག་ག་པར་ཐུག་བསྡད་ཡོད་རེད་ཞུས་པ་ཡིན་ན། ང་རང་ཚོ་ནམ་རྒྱུན་ཚོགས་བསགས་དུས་ཙ་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་ཡ་ཞིག་གཉིས་ཡོང་བསྡད་ཡོད་རེད་པ། ད་ཡེ་ཤེས་ཀྱི་ཚོགས་འདི་མ་རྫོགས་གོང་ནས་ད་དང་པོ་ངས་ནི་བསོད་ནམས་ཀྱི་ཚོགས་རྫོགས་དགོས་ཡ་ཆགས་ཡོད་རེད། བསོད་ནམས་ཀྱི་ཚོགས་རྫོགས་པར་བྱེད་པ་ལ་ཡང་ཚེ་འདིའི་གི་པའི་ཆོས་བརྒྱད་བློས་བཏང་ནས། ག་རེ་ཟེར་བའི་ཚེ་འདིའི་གི་ག་རེ་ཟེར་ད་ཅིག་ཆོས་བརྒྱད་ཟེར་ནའང་འདྲ་འདུག་ཚེ་འདིའི་ཕུན་སུམ་ཚོགས་པ་ལ་ཞེན་པའི་བློ་དེ་བློས་བཏང་ནས། དེ་ནས་ཚེ་འདིའི་ཕུན་སུམ་ཚོགས་པ་ཐམས་ཅད་ལ་མ་ཆགས་པ་ཅིག་དགོས་ཀྱི་རེད་གསུངས། དེ་ནས་ཡིན་དུས་ཙ་ནས་ད་མ་ཆགས་པའི་གི་བློ་རྣམ་པར་དག་པ་ཅིག་སྐྱེས་ཕྱིན་ཆད་ལ། ཕ་རོལ་ཏུ་ཕྱིན་པ་བཅུ་གང་ལ་བསླབ་པ་ཡིན་པས་ན་སོ་སོ་པའི་ཅིག་ག་རེ་ཟེར་ད་ཅིག་རང་བྱན་ཚུད་ཐུབ་པ་ཟེར་ན་འདྲ་འདུག་རང་དབང་ཐོབ་ཐུབ་པ་རུ་ཅིག་ཡོང་གི་རེད། རང་དབང་འདུས་ཐུབ་པ་ཅིག་ཡོང་གི་རེད། ཚེ་འདི་བློས་ཐོངས་པ་གལ་ཆེ་ཆེ་ཟེར་ཡག་གི་སྐད་ཆ་དེ་ལན་གསུམ་བསྐྱར་བ་ཡིན་གསུངས། ལན་གསུམ་བཤད་ཀྱི་ཡིན། ད་ཚེ་འདི་བློས་ཐོངས་པ་གལ་ཆེ། ཚེ་འདི་བློས་ཐོངས་པ་གལ་ཆེ། ཚེ་འདི་བློས་ཐོངས་པ་གལ་ཆེ་ཆེ་ཆེ་ད་ལན་གསུམ་བསྐྱར་བ་ཡིན། ད་མདོར་ན་ཅིག་ཆོས་ཐམས་ཅད་ཀྱི་གནད་འགག་འདི་དམ་པའི་ཆོས་ཉམས་ལེན་བྱེད་ཡག་གི་ཆོས་ཐམས་ཅད་ཀྱི་གནད་འགག་འདི་འདི་ལ་ཡོད་རེད། ཅིག་འཁོར་བ་དང་མྱ་ངན་ལས་འདས་པའི་གི་པའི་ཤན་འབྱེད་བྱེད་ཡག་དེ་ཡང་འདི་ནས་བྱེད་དགོས་རེད། དེ་ནས་ཅིག་མི་ཆོས་དང་ལྷ་ཆོས་བྱེད་མཁན། མི་ཆོས་འཇིག་རྟེན་པའི་ཆོས་བྱེད་མཁན་དང་ཨ་ནི་དམ་པའི་ལྷ་ཆོས་བྱེད་མཁན་ཡིན་མིན་ཟེར་ཡག་གི་ཤན་དེ་འདི་ནས་ཕྱེ་དགོས་རེད། ད་ནང་བཞིན་དུས་གཏན་གྱི་འདུན་མའི་མགོ་ཐམས་ཅད་འདི་ནས་བཙུགས་དགོས་རེད། ད་གལ་སྲིད་འདི་ལམ་དུ་སོང་བ་ཡིན་པས་ན། ལམ་དུ་སོང་བ་ཟེར་ན་འདྲ་འདུག་ད་འདི་ལམ་འགྲོ་ཞིག་རྒྱུག་པ་ཡིན་པས་ན། ཨ་ནི་ཉེས་པའི་མགོ་ཐམས་ཅད་ཉེས་པ་ཐམས་ཅད་ཀྱང་འདི་ནས་ཟིལ་གྱིས་གནོན། བདེ་ལེགས་ཀྱི་པའི་རྨང་གཞི་ཟེར་ན་འདྲ་འདུག་བདེ་ལེགས་ཀྱི་པའི་གཞི་མ་ཐམས་ཅད་ཀྱང་འདི་ནས་འགོ་བཙུགས་ཐུབ་པ་ཅིག་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ན་ད་པོ་ཏོ་བ་ཁོང་གིས་བསམ་བློ་ག་ཚད་ཞིག་བཏང་པ་ཡིན་ན་ཡང་། བསམ་བློ་པའི་ཐེངས་དགུ་སྐོར་ཅིག་བཏང་པ་ཡིན་ན་ཡང་ད་གང་ལྟར་ཚེ་འདི་བློས་མ་གཏོང་ན་ཆོས་པ་རྣམ་དག་ཅིག་ཡོང་ཡག་མི་འདུག་ཚེ་འདི་བློས་ཐོངས་པ་ཞིག་བྱུང་པ་ཡིན་ན། དེ་ནས་ག་རེ་ཞུ་བ་ད་ཅིག་འཇིག་རྟེན་པའི་བྱ་བ་དཔེར་ན་ད་ཅིག་སྙན་གྲགས་ལོངས་སྤྱོད་འོ་ད་དེ་འདི་ཚང་མ་ལོ་ལ་ཡ་ བློ་མི་འཇུག་པ་ཅིག་ཡོང་གི་རེད། བློ་འཇུག་སྙིང་མི་འདོད་པ། ད་དེ་གའི་ཐམས་ཅད་ལ་བའི་ཞེན་པ་ལོག་པ་དེ་འདྲ་ཅིག་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་ཅིག་བྱུང་སོང་ན་ད་ཅིག་ཚེ་ཕྱི་མའི་གི་དོན་དག་ལ་ཡང་དཔེ་སྤྲོ་བ་ངང་གིས་སྐྱེ་ཡོང་ཡ་ཅིག་དེ་འདྲ་ཅིག་ཡོང་གི་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ག་རེ་ཞུ་རེད། འདི་ཤིན་ཏུ་ནས་གལ་ཆེ་བ་ཡིན། ཚེ་འདི་བློས་གཏོང་བ་འདི་ཤིན་ཏུ་ནས་གལ་ཆེ་བ་ཡིན་གསུངས། ད་དེ་ནས་འོ་སྐོལ་ཆོས་པ་ཀུན། མི་ཆོས་གཙང་ན་ནོར་རྫས་ལ་ཞེན་པ་ཆུང་བ། ཉེ་འབྲེལ་ལ་བརྩེ་གདུང་ཆུང་བ། ལས་དང་བྱ་བ་ལ་བློ་མི་འཇུག་ལ། བྱེད་སྙིང་མི་འདོད་པ་ཅིག་ཡིན་ཡང་ཆོས་སྒོར་ཞུགས་ནས་མི་ཆོས་ཀྱི་འདུན་མ་དང་གཙོ་བོ་ཁོས་བྱས། ཞིབ་ཏིག་དང་སེར་སྣ་ལ་ཁོས་སླེབས། གཞན་གྱི་ནུས་པ་མེད་པ་ཅིག་གིས་ཀྱང་ཇག་གཏོང་ཁ་གཏོང་འཐེན་སྐྱེལ་ཐ་ན་བང་ཆེན་ཚུན་ཆད་བྱས་པ་འདུག་ལོངས་སྤྱོད་ལ་ཞིབ་ཏིག་ཆེར་སོང་ནས་ཚོང་ཡང་གཞན་པས་དཀའ་བའི་ཚོད་ཅིག་ཏུ་འགྲོ་བར་འདུག་བྱས་པ་ཆོས་བྱེད་དུ་བཅུག་ནས་དྲན་པ་ནོར་དྲན་ཏེ། མ་བཅོལ་བའི་ལས་འབའ་ཞིག་བྱེད་པར་འདུག་སྟེ། དེ་ཡང་འཆི་བ་མ་བསམ་པས་ལན་པ་ཡིན། ཆོས་ཚུལ་བཞིན་དུ་བྱས་ན། དགྲ་ཐམས་ཅད་ཀྱི་ཡང་སྙིང་དུ་སྡུག་ཉེ་འབྲེལ་ཐམས་ཅད་ཀྱིས་ཀྱང་སེམས་ཀྱང་དེས་ཟིན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཀྱང་དེ་ལ་བྱིན་གྱིས་རློབས། བླ་མ་དགེ་བའི་བཤེས་གཉེན་ཐམས་ཅད་ཀྱི་ཐུགས་ཀྱང་དེས་ཟིན། རང་གི་འདུན་མ་ཐམས་ཅད་ཀྱང་། ལྷ་དང་ཆོས་སྐྱོང་རྣམས་ཀྱིས་བྱས་པས་བསམ་པ་ཐམས་ཅད་ཀྱང་ཡིད་བཞིན་དུ་འགྲུབ་པར་འོང་བ་ཡིན། དེ་བས་ན་རང་གི་སེམས་ཆོས་སུ་འགྲོ་བ་ཁོ་ན་གནད་ཆེ་བར་གོ། བཀའ་སྡེ་སྣོད་ཐམས་ཅད་ཀྱང་སེམས་གཅིག་པུའི་སྟེང་དུ་སྤུངས་ཤེས་པ་ཅིག་དགོས། ད་དེ། དཔེར་ན་ག་རེ་ཞུ་རེད་ད་ཅིག་དེང་སང་དཔེར་ན་སྤུན་ཀྱག་གཉིས་རེ་ཞིག་ཡོད་པ་ཡིན་པས་ན། སྤུན་ཀྱག་གཉིས་རེ་ཞིག་ཡོད་པ་ཡིན་ན་གཅིག་དེ་ཆོས་སྒོ་ལ་ཞུགས་རབ་ཏུ་བྱུང་། གཅིག་དེ་ནང་ལ་བསྡད་ཁོ་རང་འཇིག་རྟེན་པའི་བྱ་བ་བྱས། ད་དེ་འདྲས་ཅིག་བྱས་པའི་དབང་དུ་བཏང་ན། ད་ཕ་གིའི་གྲྭ་པ་བྱས་ནས་དགོན་པ་ལ་བསྡད་མཁན་དེ་གིས་ག་རེ་བྱེད་ཀྱི་འདུག་ཟེར་ན། ཁོས་ཀྱི་དེ་འདྲ་པའི་མི་ཆོས་ཀྱི་འདུན་མ་ཟེར་ན་འདྲ་འདུག་མི་ཚེའི་ནང་གི་པའི་འཆར་གཞི་རུ་བཀོད་མཁན་གཙོ་བོ་དེ་སློབ་གསོ་རྒྱག་མཁན་བཀའ་སློབ་གནང་མཁན་གཙོ་བོ་འདྲ་དེ་ཁོ་ཆགས་བྱས། ག་བ་ཡིན་ན་ཁོ་སླེབས་བསྡད་འདུག་ཅིག་གིས་ག་རེ་ཞུ་ཅིག་འཇིག་རྟེན་པའི་བྱ་བ་ཞིབ་ཕྲ་བྱེད་དགོས་ས་སེམས་ད་འདི་སྤྲད་རྒྱུ་ཡོད་མ་རེད། ཕ་གིར་ཅ་ལག་འདི་སྤྲད་རྒྱུ་ཡོད་རེད། འདི་སྤྲད་རྒྱུ་ཡོད་མ་རེད། རྔན་པ་འདི་འདྲ་སྤྲད་ཡོད་རེད། ཕ་འདྲས་སྤྲད་ཡོད་རེད་ཟེར་ཡ་དེ་ཚོ་ཚང་མ་ལོག་ལ་ཁོ་སླེབས་བསྡད་འདུག་ད་ཅིག་གཞན་དག་ཅིག་ག་རེ་ཞུ་རེད་ཅིག་གིས། གཞན་དག་ཁོ་རང་གང་མ་འཇོན་ན་བས་ཅིག་ལམ་སང་ལམ་སང་ཅིག་ལས་ཀ་ག་རེ་ཞུ་གནས་ཚུལ་ཕར་ཚུར་མེ་སེ་ཇི་སྤྲད་ཡག་འདྲ་པོ་དང་། ད་ག་ནང་བཞིན་གྱི་ཕར་ཚུར་ཅིག་གི་ག་རེ་ཞུ་རེད་ཅིག་གི་བང་ཆེན་བཏང་བྱས་བང་ཆེན་བཏང་སོང་བར་མི་རེ་འདི་འདྲ་བཏང་བྱས་ཕར་ཚུར་འབྲེལ་བ་བྱེད་མཁན་ད་ག་རེ་ཞུ་རེད་འབྲེལ་བ་བྱེད་མཁན་བཏང་ཡག་ལ་སོགས་པ་འདི་གི་འདི་ཚང་མ་ལོ་ཁོ་རང་གིས་བྱས་བསྡད་འདུག་དེ་རིང་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ཁྱིམ་ནང་ལ་བསྡད་བསྡད་མཁན་མི་དེ་ལས་ཁོ་དགོན་པའི་ནང་བསྡད་བསྡད་མཁན་དེ་ག་རེ་ཞུ་རེད། འཇིག་རྟེན་པའི་བྱ་བ་ལ་རྒྱུས་ཁོ་ཆེ། ད་ག་ནང་བཞིན་གྱི་ག་རེ་ཞུ་སེམས་ཤུགས་ཁོ་ཆེ་བ། ཞིབ་ཕྲ་ཁོ་ཆེ་བ་རུ་ཆགས་འགྲོ་འདུག་དེ་རིང་ད་དེ་ག་རེ་བྱས་ནས་ཆགས་སོང་རེད་ཟེར་ན། ཁོ་རང་འཆི་བ་མ་བསམ་པ་ལ་བརྟེན་ནས་བྱུང་བ་ཡིན་པ་རེད། དེ་རིང་ཡིན་དུས་ཙམ་དེའི་རྒྱུ་མཚན་ལ་བརྟེན་ནས། ག་རེ་ཞུ་རེད་ད་ཅིག་འཆི་བ་དེ་མ་བསམ་པ་ཡིན་ན། ཅིག་ཆོས་པའི་གཟུགས་བྱས་པ་ཡིན་ན་དོན་དུ་ཆོས་པ་མ་ཆགས་པ་ཅིག་འཇིག་རྟེན་པ་ལས། འཇིག་རྟེན་པའི་ནང་ནས་འཇིག་རྟེན་པ་ཆགས་འགྲོ་ཡ་ཅིག་གི་ཉེན་ཁ་ཅིག་ཡོད་པ་ཡིན་པ་རེད་གསུངས། མདོར་ན་ང་རང་ཚོས་ཀྱི་ཆོས་རྣམ་དག་ཅིག་བྱེད་ཐུབ་པ་ཡིན་ན། དངོས་གནས་སོ་སོའི་གི་དགྲ་བོ་ཅིག་ཡིན་པའི་དགྲ་མི་ཅིག་ཤ་བ་ཟེར་བ་མ་རེད་པས། ད་ག་འདྲ་ཅིག་དགྲ་བོ་དངོས་གནས་སོ་སོའི་གི་དཔེ་ག་རེ་སོ་སོ་ལ་དཔེ་ཞེ་གཏིང་ནས་མི་དགའ་མཁན་གྱི་དགྲ་བོ་ཅིག་ཡིན་པས་ནི་དེ་ཁོའི་གི་ག་ལེ་ག་ལེ་ཨོ་ད་འདི་ཅིག་ཆོས་པ་རྣམ་དག་ཅིག་རེད་འདུག་བསམ་པ། འདི་དངོས་གནས་དྲང་གནས་མི་བཟང་པོ་ཅིག་རེད་འདུག་བསམ་པ་རུ་ཅིག་དེ་འདྲ་ཅིག་གི་ཁོའི་གི་སེམས་ནང་ལོགས་ལ་ཡིན་ན་རང་ཉིད་ཡིད་དུ་འོང་བ་ཅིག་ཆགས་བསྡད་ཡ་ཅིག་ཡོང་གི་རེད། དཔེར་ན་རྗེ་བཙུན་མི་ལ་རས་པ་ནང་བཞིན་རེད། རྗེ་བཙུན་མི་ལ་རས་པས་ད་ཅིག་མཐུ་བཏང་བྱས་ཨ་ཁུ་དང་ཨ་ནེ་གི་ད་གང་ལྟར་ཁོ་རང་ཚོའི་སྤུ་གུ་དང་སྤུན་ཀྱག་ཚོ་མང་པོ་བསད་རེད་པ། ཡིན་ན་ཐ་མ་ཐ་མ་དེ་ལ་ད་ཅིག་ཨ་ནེ་ཡིན་ནའི་དངོས་གནས་དྲང་གནས་ཀྱི་མི་ལ་རས་པ་འདི་ཅིག་ག་རེ་ཞུ་རེད། ཁོ་ཆོས་པ་རྣམ་དག་ཅིག་རེད་འདུག་ཁོ་མི་ཡག་པོ་ཅིག་རེད་འདུག་བསམ་པ་རེད་པ་ཅིག་དེ་འདྲ་ཅིག་གི་པའི་བློ་སྐྱེས་བྱས་ཨ་ནི་མི་ལ་རས་པའི་སྐུ་མདུན་ནས་མཇལ་ཁ་ཡོང་ཡ་རེད་པ། དེ་འདྲ་གི་གནས་ཚུལ་ཡོད་རེད་པ། དེ་ལྟར་ན་གཉེན་ཉེ་འབྲེལ་ཐམས་ཅད་ཀྱི་སེམས་ཀྱང་དེ་ཡིས་ཟིན། ད་གཉེན་ཉེ་འབྲེལ་དེ་ཚོ་ཡིན་པས་ན་དངོས་གནས་དྲང་གནས་མཐར་ཐུག་གང་ལྟར་གཉེན་ཉེ་བ་ཉེ་འབྲེལ་དེ་ཚོའི་གི་ག་རེ་ཞུ་ར་ད་ཅིག་སྤྱི་བཏང་གི་འཇིག་རྟེན་གྱི་ཐོག་ནས་ཁོ་ཚོའི་གི་སེམས་ཚིམ་པ་རུ་ཡོང་ཐུབ་ཡག་དེ་དཀའ་ལས་ཁག་པོ་རེད། དམ་པའི་ཆོས་ཀྱི་ཐོག་ནས་སོ་སོའི་གི་ཉམས་ལེན་ཡག་པོ་བྱེད་ཐུབ་པ་ཡིན་ན་དེ་གི་དངོས་གནས་དྲང་གནས་ཅིག་ཁོ་ཚོ་སེམས་ཚིམ་པ་རུ་ཡོང་ཐུབ་ཡག་ཅིག་རེ་བ་ཡོད་རེད་གསུངས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཀྱང་དེ་ལ་བྱིན་གྱིས་བརླབས་པ་རེད། དེ་འདྲའི་གི་ཆོས་རྣམ་དག་བྱས་དེ་ངས་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཀྱང་དེ་ལ་བྱིན་གྱིས་བརླབས་པ་རེད་གསུངས། བླ་མ་དགེ་བའི་བཤེས་གཉེན་ཐམས་ཅད་ཀྱང་། བཤེས་གཉེན་ཐམས་ཅད་ཀྱི་ཐུགས་ཀྱང་དེས་ཟིན། ད་ཅིག་སོ་སོའི་གི་བླ་མ་དགེ་བའི་བཤེས་གཉེན། དེ་ཚོའི་གི་ད་ཐུགས་ཡིན་ན་ཐུགས་དགོངས་ཡིན་ན་ཡང་སོ་རྫོགས་པ་ཅིག་ཡོང་གི་རེད། སོ་སོ་ཆོས་རྣམ་དག་བྱས་པ་ཡིན་ན་བླ་མ་དགེ་བའི་བཤེས་གཉེན་དེ་ཚོའི་ཐུགས་དགོངས་རྫོགས་པ། ཁོ་རང་ཚོ་ཡིན་ན་ཡང་ཐུགས་དགྱེས་པ་ཅིག་ཡོང་གི་རེད། རང་གི་འདུན་མ་ཐམས་ཅད་ཀྱང་ལྷ་དང་ཆོས་སྐྱོང་གིས་སྒྲུབ། ད་ཅིག་སོ་སོའི་གི་དམིགས་བསལ་གྱི་ད་ཅིག་ལས་བྱ་བ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་དེ་དག་ཐམས་ཅད་ཀྱང་ལྷ་དང་ཆོས་སྐྱོང་སྲུང་མའི་གི་པའི་རོགས་པ་བྱས། གྲོགས་འཕྲིན་ལས་བསྒྲུབས་ནས་ཨ་ནི་ག་རེ་ཞུ་རེད། བསམ་དོན་ཡིད་བཞིན་དུ་འགྲུབ་པ་འདྲ་པོ་ཅིག་ཡོང་གི་རེད་གསུངས། དེ་འདྲའི་ཅིག་བཟང་པོ་ཡག་པོ་དེ་འདྲའི་ཅིག་ཡོད་པ་དེ་ཧ་མ་གོ་བ་བྱས་ནས། དེ་ནས་ད་གང་ལྟར་མི་མང་པོ་ཅིག་གིས་པའི་ག་རེ་ཞུ་རེད་ཅིག་ད་ཅིག་ཐ་ན་ཅིག་ཆོས་པར་མིང་བཏགས་པ་དེ་ཚོའི་གི་ནས་ཡང་འཇིག་རྟེན་གྱི་བྱ་བ་རྐྱང་རྐྱང་བསྒྲུབས་ནས་འཇིག་རྟེན་དེ་བློས་མ་ཐོངས། དམ་པའི་ཆོས་ལ་ཡང་པའི་ཞེ་ཐག་པ་ནས་ཅིག་བློ་གཏད་ཡིད་ཆེས་རུ་མ་རྙེད་ནས། དེ་ནས་པའི་འཇིག་རྟེན་པའི་བྱ་བ་རྐྱང་རྐྱང་བསྒྲུབས་བསྡད་ཡ་ཅིག་དེ་འདྲ་ཅིག་ཆགས་བསྡད་ཡ་རྒྱུ་མཚན་དེ་དེ་འདྲ་རེད་གསུངས། ད་དེ་འདྲ་ཡིན་དུས་ཙང་ད་མདོར་ན་ཅིག་ག་རེ་ཞུ་རེད་ཅིག་རང་གི་སེམས་ཅིག་ཆོས་སུ་འགྲོ་བ་ལ་ང་ཚོས་དྭགས་པོའི་ཆོས་བཞི་རྣམས་ལ་ཡོད་པ་ནང་བཞིན་གྱི་བློ་ཆོས་སུ་འགྲོ་བ་ཟེར་ཏེ་བློ་ཆོས་སུ་འགྲོ་བ་ཅིག་ཡོང་བར་བྱས་པ་ལ་ཡང་དེ་ནི་ཅིག་འཆི་བ་མི་རྟག་པ་རྒྱུད་ལ་སྐྱེ། ད་ག་ནང་བཞིན་གྱི་ད་ཅིག་ཚེ་འདི་ལ་ཞེན་པ་ལོག་དེ་འདྲའི་ཅིག་བྱུང་བ་ཡིན་པས་ན་ཨ་ནི་གཞི་ནས་ཅིག་ག་རེ་ཞུ་རེད། བློ་ཆོས་སུ་འགྲོ་བ་ཅིག་ཡོང་གི་རེད། ད་དེའི་གནད་འགག་ཀྱང་ག་འདྲ་ཅིག་ཐུག་བསྡད་ཡོད་རེད་ཟེར་ན་ང་ཚོས་ནམ་རྒྱུན་སྐྱེས་བུ་གསུམ་གྱི་ལམ་རིམ་བཤད་པའི་སྐབས་ལ་ཡ། དེ་ནས་སྐྱེས་བུ་ཆུང་ངུ་གི་ལམ་རིམ། དེ་ད་སྐྱེས་བུ་ཆུང་ངུ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན་སྐྱེས་བུ་ཆུང་ངུ་ཟེར་ཡ་དེ་ད་ཅིག་ཚེ་ཕྱི་མ་མཐོ་རིས་ཀྱི་བདེ་བ་དོན་དུ་གཉེར་བ་དེ་འདྲ་ཅིག་ལ་ཡ་དེ་ནས་སྐྱེས་བུ་ཆུང་ངུ་ཟེར་བ་རེད། ད་དེ་འདྲ་ཡིན་དུས་ཙང་ནས། ད་མཐོ་རིས་ཀྱི་བདེ་བ་དོན་དུ་གཉེར་ནས་ངན་སོང་གསུམ་གྱིས་འཇིགས་པ་དེ་འདྲ་ཞིག་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ན་མ་མཐའ་ཡང་ཅིག་ཚེ་ཕྱི་མ་ཕན་ཆད་ཀྱི་བསམ་བློ་གཏོང་མཁན་ཅིག་ངེས་པར་དུ་དགོས་ཡོད་རེད། དེ་འདྲ་ཅིག་བྱུང་བ་ཡིན་པས་ན་ཨ་ནི་གཞི་ནས་ཅིག་ག་རེ་ཞུ་བས་དེ་ག་རེ་ཞུ་བས་ད་ཆོས་པའི་གྲལ་དུ་ཚུད་ཡག་འདྲ་པོ་ཅིག་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་བྱས་པས། ད་དེའི་གནད་འགག་དེ་ག་པར་ཐུག་ད་རང་གི་སེམས་དེ་ཅིག་ཚེ་འདི་པའི་འདི་སྣང་གི་ཅིག་ཞེན་པ་དང་བྲལ་བྱས། ད་གང་ལྟར་ཚེ་ཕྱི་མ་སྒྲུབ་ཡག་ཅིག་ཡོང་། ཚེ་ཕྱི་མ་དེ་གལ་ཆེན་པོ་ཡིན་པ་ཅིག་དེ་འདྲ་ཅིག་གི་ཚོར་བ་སྐྱེ་མཁན་ཅིག་ཡིན་དགོས་རེད་པ། དེ་འདྲ་ཅིག་མ་སྐྱེས་ན་ཨ་ནི་དེ་རང་གི་སེམས་དེ་ཆོས་སུ་འགྲོ་གི་མ་རེད་པ། དེ་ནི་དེའི་རྒྱུ་མཚན་དེ་གནད་འགག་དེ་འདྲ་ཆགས་རེད། ད་དེ་ནས་གཞུང་ཚིག་ལ་ཕེབས་པར་ཞུ། ད་ལྟ་ཟླ་བོ་ཐམས་ཅད་པའི་མཉམ་པོ་བས་ཀྱང་ལྷག་པ་རང་མགོ་མཐོ་ལ་གྲགས་པ་ཚོ། ད་ལྟ་མགོ་མཐོ་མཐོ་འདྲ་ཡང་དེ་དག་ཀྱང་ངེས་པར་འཆི་ལ། ཤི་ཙ་ན་ཁྱད་ཅིག་ཡོང་བ་ཡིན། འུབ་ཀྱིས་འདུས་ཧྲིལ་གྱིས་དྲིལ་བ་ལ་འཆི་ཁར་མི་འགྱོད་པ་ཅིག་དགོས། འཆི་ནད་ཀྱིས་ཐེབས་ཏེ་དེར་མི་ཐར་བར་ཤེས་ཙ་ན། བདག་འདི་ལྟར་འཆི་ཁུངས་སུ་མ་བཅུག་འདི་བས་དྲག་ཙམ་བྱར་ཡོད་པ་ཡིན་པ། བྲེ་བོ་ད་རེས་མ་ཤི་ནས་ད་ཆོས་གཤའ་མ་ཅིག་རང་བྱས་ཟེར་ཙ་ན་འུ་ཐུག་པ་ཡིན་པས། དེ་བས་ད་ལྟ་འདོད་པས་མེ་འབར་བས་ཕན་མེད། འཁོར་བར་འཁྱམས་པ་དང་སངས་རྒྱས་པའི་ཁོམ་ཡོད་པ་ཡིན་པས། ཁོམ་ཡོད་པ་ཡིན་པས། ཚེ་ཐུང་འདི་ཇི་ལྟར་ཡང་འཛད་ངེས། དེས་ན་ཚེ་འདི་བློས་བཏང་ན་ཆོས་གཤའ་མ་ཅིག་རང་བྱ་དགོས། གཞན་ཅིས་ཀྱང་ཕན་མེད་སྙམ་པས་རང་ཉིད་ཆིག་ལབ་ཤོར་བ་ཡིན། སྙིང་ནས་མིན་པ། སྙིང་ནས་མིན་པ་ཆད་པ་ཆོད་སོང་། ད་དོན་དག་རྡོག་རྡོག་འདི་ང་རང་ཚོ་དེ་ནས་ཆོས་ཉམས་ལེན་བྱས་ནས་ད་གང་ལྟར་ཅིག་འཆི་ཁ་ལ་འགྱོད་པ་མེད་པ་ཅིག་སོ་སོ་ཤི་བའི་གནས་སྐབས་ལ་ད་སོ་སོའི་མི་ཚེ་འདི་དངོས་གནས་དྲང་གནས་ད་དོན་དག་ཡག་པོ་ཅིག་འགྲུབ་སོང་བསམ་བསམ་རོགས་པ་ཅིག་ད་ཅིག་གི་སྙིང་པོ་འགྲུབ་ག་ལ་གང་འཚམ་བྱུང་སོང་བསམ་པ་རོགས་པ་ཅིག་དེ་འདྲ་ཅིག་གི་ཐོག་ནས་འགྱོད་པ་མེད་པ་ཅིག་དགོས་རེད། གཞན་མ་གཏོགས་ད་འཆི་ནད་དྲག་པོ་ཅིག་གིས་ཐེབས་ནས་ད་འཆི་བའི་ན་ཚ་དྲག་པོ་ཅིག་གིས་ཟིན། ད་འདི་ལས་ཐར་ཡ་མེད་པ་ཧ་གོ། ད་དེ་འདྲ་བྱེད་དུས་ད་ང་ད་རེས་དངོས་གནས་དྲང་གནས་མ་ཤི་ནས། མ་ཤི་ན་ད་ཅིག་ང་རང་ད་རེས་དངོས་གནས་དྲང་གནས་ད་ཅིག་འདུག་བསམ་བློ་བཏང་ནས། དེ་ནས་འདང་རྒྱག་ཡོང་དུས་ས་ནས། བསམ་བློ་བཏང་ཡོང་དུས་ས་ནས་ད། ཨོ་ད་ངས་སྔོན་མ་འདི་ལས་དྲག་ཙམ་ཅིག་ད་བྱས་ཡོད་ད། རྩ་ནས་བྱུང་མ་སོང་། ད་ད་རེས་ང་མ་ཤི་ན་དངོས་གནས་དྲང་གནས་ཆོས་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་པ་རོགས་པ་ཅིག་དེ་འདྲ་ཅིག་གིས་ད་གང་ལྟར་ག་ཚོད་བློ་ལ་འགྱོད་པ་ཆེན་པོ་སྐྱེ་ཡོང་དུས་དེ་དུས་འུ་ཐུག་ཚར་རེད། འཆི་ཚར་རེད། དེ་འདྲ་ཡིན་དུས་ཙང་ད་ད་ལྟ་ནས་ད་ལྟ་ང་རང་ཚོ་གིས་དེ་ནས་ག་ཚོད་ཏོག་ཙམ་ཅིག་སངས་རྒྱས་སྒྲུབ་པ་ཡིན་ནའང་འདྲ། འཁོར་བ་སྒྲུབ་པ་ཡིན་ནའང་འདྲ། ག་རེ་སྒྲུབ་པ་ཡིན་ནའང་ད་ཅིག་ཏོག་ཙམ་གོ་སྐབས་འདྲ་བོ་ཡོད་པའི་རིང་འདི་ལ་ཡ། དེ་ནི་ང་རང་ཚོ་སེམས་ཤུགས་ཆེ་བ་རེད། ཅིག་ག་རེ་སོ་སོའི་གི་ད་ཆུད་ཟོས་སུ་མ་བཏང་བ་བྱས་བྱས། དུས་ཚོད་དེ་ཆུད་ཟོས་སུ་མ་བཏང་བ་བྱས་བྱས། ད་སོ་སོའི་གི་གོ་སྐབས་དེ་བརྩོན་ལེན་བྱས་ནས་ཅིག་ཆོས་སྒྲུབ་དགོས་རེད། མི་ཚེ་ལ་སྙིང་པོ་ཡོད་པ་ཅིག་བྱེད་དགོས་རེད་གསུངས། དེ་ནས་ཡིན་དུས་ཙང་ད་འཆི་བ་མི་རྟག་པའི་འཆི་བ་མི་རྟག་པ་ཟེར་དེ་ད་གང་ལྟར། དེ་ལྟར་པོ་ཏོ་བའི་གསུང་གི་ནང་ལོགས་ལ་ཡང་ནས་ཡང་དུ་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་དུས་གཙོ་བོ་པོ་ཏོ་བ་ཁོ་རང་ཡིན་ནའི་དངོས་གནས་དྲང་གནས་འཆི་བ་མི་རྟག་པ་རྐྱང་རྐྱང་པའི་ཅིག་ཉམས་བཞེས་གནང་བསྡད་མཁན་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཁོ་རང་གི་པའི་ག་རེ་ཞུ་རེད་ད། ང་རང་ཚོའི་བ་སོ་ནས་ཁོ་རང་གི་ཆེད་ལས་འཆི་བ་མི་རྟག་པ་དེ་པོ་ཏོ་བའི་གི་ད་ཆེད་ལས་འདྲ་ཆགས་བསྡད་ཀྱི་ཡོད་རེད། པོ་རོ་ཕེ་ཤ་ནལ་འདྲ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཁོང་འཆི་བ་མི་རྟག་པ་རྒྱུད་ལ་སྐྱེས་པ་དེ་ལ་བརྟེན་བྱས་ནས་ཨ་ནི་ཁོ་རང་ལ་ཡ་པའི་ག་རེ་ཞུ་རེད་ད་ཉམས་མྱོང་ག་འདྲ་ཞིག་སྐྱེས་ཡོད་པ། ཁོ་རང་ལ་པའི་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཡོད་པ་དེ་ཁོང་གིས་ཡག་པོ་བྱས་མཁྱེན་ཐུབ་ཀྱི་ཡོད་རེད་པ། དེ་རིང་ད་དེ་མཁྱེན་པ་ནང་བཞིན་ཅིག་ང་ཚོར་མར་གསུང་གི་ཡོད། དེ་གསུངས་ཡོད་པ་ཡིན་དུས་ཙང་ང་རང་ཚོ་ཡིན་ན་ཡང་པོ་ཏོ་བ་གི་ལད་མོ་འདྲ་བྱས་བྱས་པོ་ཏོ་བའི་གི་ད་རྗེས་སུ་བསླབ་བྱས་འདི་འདྲ་ཅིག་འཆི་བ་མི་རྟག་པ་ཅིག་བསྒོམས་པ་ཡིན་མིན་ན་ཏན་ཏན་གྱི་ཅིག་ག་རེ་ཁོ་རང་གིས་གསུངས་པ་ནང་བཞིན་གྱི་གང་ལྟར་ཅིག་སེམས་ལ་ཡ་ཚོར་བ་ཚོར་སྣང་དང་ཤུགས་རྐྱེན་དེ་ག་དེ་སླེབས་ཐུབ་ཀྱི་རེད་བསམ་དྲན་གྱི་འདུག་དེ་ཡང་ཅིག་འཆི་བ་མི་རྟག་པ་བསྒོམ་པ་ཟེར་དུས་ཙང་མི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ག་རེ་དྲན་གྱི་ཡོད་རེད་ཟེར་ན། ད་ང་ཤི་གི་རེད། ད་ག་རེ་ཞུ་རེད་ཅིག་གི་དུས་གཏན་དུ་བསྡད་ཡ་ཡོད་མ་རེད། ད་ཤི་གི་རེད་བསམ་བསམ་རབ་ཅིག་དེ་འདྲ་ཅིག་གི་པའི་འཆི་བའི་གི་འཇིགས་པའམ་ཞེད་སྣང་ར་རྐྱང་རྐྱང་བྱས་ཅིག་བསྡད་བསྡད་ཡ་ཅིག་ལ་ཡ་འཆི་བ་མི་རྟག་པ་བསྒོམ་པ་ཟེར་ཡ་ཅིག་མི་མང་པོ་ཅིག་བསམ་བློའི་ནང་དེ་འདྲ་དྲན་འདུག་ཡིན་ནའང་དངོས་གནས་དྲང་གནས་འཆི་བ་མི་རྟག་པ་བསྒོམ་པ་ཟེར་དུས་དེ་འདྲ་ཅིག་ལ་ཟེར་གི་ཡོད། འཆི་བ་མི་རྟག་པ་བསྒོམ་པ་ཟེར་དུས་ཙང་ནས། དེ་ནས་འཆི་བ་འཆི་རྒྱུ་ཡིན་པ་ནི་ཐག་ཆོད། ག་དུས་ཤི་མིན་ནི་ཧ་མ་གོ། དེ་ནས་ད་ནང་བཞིན་གྱི་རྐྱེན་ག་འདྲ་ཅིག་ལ་བརྟེན་ནས་ཤི་གི་ཡོད་པ་ནི་ཏན་ཏན་མེད། དེ་འདྲ་ཡིན་པའི་དེའི་རྒྱུ་མཚན་བརྟེན་ནས་ང་ཚོས་གོ་སྐབས་རྩོད་ལེན་བྱས་ནས་ད་ལྟ་ཏོག་ཙམ་ཅིག་དབུགས་ཀྱི་རྒྱུ་བ་རུ་ཡོད་པའི་རིང་འདི་ལ་ཡ་སོ་སོའི་གི་བསྒྲུབ་བྱའམ་དམིགས་ཡུལ་གཙོ་བོ་རུ་ག་རེ་ཡིན་པ་ཡིན་ནའི་དེ་ཕར་སྒྲུབ་ཡག་ཅིག་གི་ཁོ་ར་གོ་སྐབས་རྩོད་ལེན་བྱེད་དགོས་རེད། དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་འཆི་བ་མི་རྟག་པ་བསྒོམ་པ་ཟེར་གི་རེད། མ་གཏོགས་པའི་གི་འཆི་བའི་གི་འཇིགས་པ་དེ་ཨ་ནི་ག་རེ་དུད་འགྲོ་ཚུན་ཆད་ལ་ཡོད་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་འཆི་བའི་འཇིགས་པ་ཡོད་པ་ཙམ་ཞིག་འཆི་བ་མི་རྟག་པ་བསྒོམ་པ་ཟེར་ཡ་སྐབས་འདི་ལ་འཆི་བ་མི་རྟག་པ་བསྒོམ་པ་ཟེར་ཡ་དེ་ཏག་ཏག་ཅིག་ཡོང་གི་ཡོད་མ་རེད། གཙོ་བོ་དེ་ང་རང་ཚོའི་ག་རེ་ཞུ་རེད་ད་ཅིག་འཆི་བ་མི་རྟག་པ་ཟེར་ཡ་དེ་ང་རང་ཚོའི་འདུས་བྱས་ཀྱི་ཆོས་ཐམས་ཅད་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་པ། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་ཡོད་པ། ང་ཚོའི་མི་ཚེ་འདི་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་ཡོད་པ། དེ་འདྲ་ཆགས་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ན་སྐར་མ་རེ་རེ་ཡིན་ནའང་འདྲ། ཆུ་ཚོད་རེ་རེ་ཡིན་ནའང་འདྲ། ཉི་མ་རེ་རེ་ཡིན་ནའང་འདྲ། བདུན་ཕྲག་རེ་རེ་ཡིན་ནའང་འདྲ། ཟླ་བ་རེ་རེ་ཡིན་ནའང་འདྲ། ད་གང་ལྟར་ང་རང་ཚོ་ལ་ཡང་གོ་སྐབས་རེ་ཅིག་ག་དུས་ཡིན་ནའི་གོ་སྐབས་གསར་པ་གསར་པ་ཐོབ་བསྡད་ཡོད། དེ་ནས་ང་ཚོས་གོ་སྐབས་གསར་པ་གསར་པ་ཐོབ་བསྡད་ཀྱི་ཡོད་པ་ཡིན་དུས་ཙང་དེ་འདྲ་བའི་གོ་སྐབས་དེ་ང་རང་ཚོ་ཆུད་ཟོས་སུ་མ་བཏང་བ་བྱས། ཕྱོགས་གཅིག་ནས་ག་རེ་བྱེད་དགོས་རེད་ཟེར་ན་ང་རང་ཚོའི་གི་ག་རེ་ཞུ་ད་ཅིག་འདས་པའི་གི་ཅིག་སོ་སོའི་གི་མི་ཚེའི་ནང་ལོགས་ལ་ཡ་ད་སྐྱོན་དང་ནོར་འཁྲུལ་རེ་ཡོད་པ་ཡིན་ནའང་འདྲ། འདོད་པ་མ་ཁེངས་པ་ཡོད་པ་ཡིན་ན་ག་རེ་ཡོད་པ་ཡིན་ན་ད་དེ་ཁོ་འདས་པའི་གནས་ཚུལ་ཅིག་ཆགས་ཚར། དེ་ནས་ད་སྐར་མ་གཅིག་གི་རྗེས་ཆུ་ཚོད་གཅིག་གི་རྗེས་ལ་ང་རང་ཚོ་ལ་གོ་སྐབས་གསར་པ་ཅིག་རག་གི་རེད། དེ་གོ་སྐབས་གསར་པ་ཅིག་རག་གི་ཡོད་པ་ཡིན་དེ་གོ་སྐབས་གསར་པ་ཅིག་ཡིན་པ་ང་ཚོའི་གི་ངོས་འཛིན་གསལ་པོ་ཐོབ་དགོས་ཡ་གཅིག་དང་། དེ་གོ་སྐབས་གསར་པ་དེ་བེད་སྤྱད་ནས་ཨ་ནི་སོ་སོའི་གི་དངོས་གནས་དྲང་གནས་ཡང་མི་གསར་པ་ཅིག་བྱེད་ཡ་གཅིག་དང་། མི་ཚེ་གསར་པ་ཅིག་སྐྱེལ་ཡ་གཅིག་གི་དེ་འདྲའི་ཅིག་གི་ང་རང་ཚོ་ལ་ཡ་བས་ད་གང་ལྟར་ག་རེ་ད་ཅིག་ཤེས་རབ་ཟེར་ནས་འདྲ་འདུག་དེ་འདྲའི་ཅིག་གོ་རྟོགས་གསར་པ་ཅིག་སྐྱེ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་བྱུང་སོང་ན་ཨ་ནི་གཞི་ནས་འཆི་བ་མི་རྟག་པ་སྒོམ་པ་ཟེར་ཡ་ཅིག་གིས་གང་ལྟར་འཆི་བ་མི་རྟག་པ་སྒོམ་པ་ཟེར་ཡ་ཅིག་གི་ད་ཕན་ཐོགས་ཟེར་ན་འདྲ་འདུག་ནུས་པ་ཟེར་ན་འདྲ་འདུག་དེ་འདྲའི་ཅིག་ང་རང་ཚོ་སླེབས་ཐུབ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། དགེ་བཤེས་པོ་ཏོ་བ་ཆེན་པོས་ཀྱིས་ང་རང་ཚོ་ལ་ཡང་ནས་ཡང་དུ་ཨ་ནི་འཆི་བ་མི་རྟག་པ་སྒོམ་པ་ཟེར་ཡ་དེ་གལ་ཆེན་པོ་རེད་གསུང་དགོས་ཡ་གི་རྒྱུ་མཚན་དེ་དེ་འདྲ་ཅིག་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོས་ཀྱི་དེ་ཁོང་གི་གསུང་ཡག་དེ་ང་ཚོའི་མི་ཚེའི་ནང་ལོགས་ལ་ག་འདྲས་སེ་བྱས་བྱས་ལག་ལེན་བསྟར་དགོས་ཀྱི་འདུག་བ། ལག་ལེན་བསྟར་ཐུབ་ཀྱི་འདུག་བ། དེ་ང་ཚོས་ཅིག་ཐ་ན་ང་ཚོས་ཅིག་ཚོད་ལྟ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཅིག་བྱས་སོང་ན་ཨ་ནི་ད་གཞི་ནས་ཅིག་ག་རེ་ཞུ་ད་གང་ལྟར་ཁོང་གིས་དཔེ་སྙིང་ཐག་པ་ནས་གང་ལྟར་དཔེ་ཅིག་ག་རེ་ཕ་ཡིས་བུ་ལ་གདམས་པ་ནང་བཞིན་ཅིག་དེ་འདྲ་ཅིག་གི་དཔེ་སྙིང་ཐག་པ་ནས་ཁོ་རང་གི་ཚོར་བ་ཆེན་པོའི་ཐོག་ནས་དགེ་བཤེས་པོ་ཏོ་བ་ཆེན་པོས་ཚོར་བ་ཆེན་པོའི་ཐོག་ནས་ང་རང་ཚོ་ལ་ཡང་བཀའ་སློབ་གནང་བཞག་པ་དེ་ང་རང་ཚོ་ཆུད་ཟོས་སུ་མི་འགྲོ་བ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་ད་དེ་ནས་གཞུང་ཚིག་གི་ནང་ལོགས་ལ་ཡང་ད། གཞན་ཅིས་ཀྱང་ཕན་མེད་སྙམ་པའི་རང་ཉིད་ཆིག་ལབ་ཤོར་བ་ཡིས། སྙིང་ནས་མིན་པའི་ཆད་པ་ཆོད། ཅེས་བླ་མ་པོ་ཏོ་བའི་ཆིག་ལབ་རིང་མོ་ཞེས་བྱ་བ་ཆོས་ཉམས་སུ་ལེན་པའི་རྟགས་མཐར་ཐུག་པ་ལགས་སོ། ད་དེ་གི་དགེ་བཤེས་པོ་ཏོ་བ་ཆེན་པོའི་གི་ད་བློ་སྦྱོང་ཆིག་ལབ་རིང་མོའི་གི་ད་གསུང་ཆོས་དེ་ཆ་ཚང་བ་རུ་གྲུབ་པའི་ཚུལ་རུ་འདུག་ཟིན། ད་སྤྱིར་བཏང་གི་འདི་ལྟ་འདི་ལ་ཡང་ཆིག་ལབ་རིང་མོ་ཞེས་བྱས། གསུང་དགོས་ཡ་དེ་གཅིག་གནད་འགག་རབ་ཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་ག་རེ་ཆགས་བསྡད་ཡོད་རེད་ཟེར་ཆིག་ལབ་རིང་མོ་ཟེར་ཡ་དེ། ད་ཆིག་ལབ་བརྒྱབ་པ་ཟེར་དུས་སོ་སོ་སོ་སྐད་ཆ་བཤད་བསྡད་པ་ཅིག་ལ་ཆིག་ལབ་ཟེར་གྱི་ཡོད་རེད་པ། དེ་ནས་ཡིན་དུས་ས་ད་དགེ་བཤེས་པོ་ཏོ་བ་ཆེན་པོའི་གི་ཕྱོགས་གཅིག་ནས་ཁོ་རང་ཁོ་རང་ད་ཅིག་ཞུ་དག་བཏང་ཅིག་ཁོ་རང་ཁོ་རང་ལ་དཔེ་ཅིག་ག་རེ་ཞུ་སློབ་གསོ་བརྒྱབ། ཁོ་རང་ཁོ་རང་ལ་ཞུ་དག་བཏང་ནས་ཡང་ནས་ཡང་དུ་ཁོ་རང་ཁོ་རང་ལ་དཔེ་ད་རང་གིས་རང་ལ་དཔེ་བསླབ་བྱ་རུ་བརྒྱབ་བྱས། དེ་འདྲའི་གི་ཐོག་ནས་ད་གང་ལྟར། སོ་སོ་ལ་ཞུ་དག་བཏང་པའི་གི་དཔེ་མཚོན་འདྲ་པོ་ཆགས་བསྡད་ཡོད། ད་སོ་སོ་སོ་ཡང་ནས་ཡང་དུ་ཞུ་དག་དང་སོ་སོ་སོ་སྐད་ཆ་བཤད་བྱས། སློབ་གསོ་བརྒྱབ་པ་དེ་འདྲ་ཅིག་གི་དཔེ་མཚོན་ཅིག་ཆགས་བསྡད་ཡོད། ཕྱོགས་གཅིག་ནས་ག་རེ་ཆགས་བསྡད་ཡོད་ཟེར་ན། ད་ང་དགེ་བཤེས་པོ་ཏོ་བ་ཆེན་པོའི་གི་དེ་འདྲ་ཅིག་ད་གང་ལྟར་དྲན་གྱི་འདུག་ཡིན་ན་དྲན་གྱི་འདུག་དེ་ཉན་མཁན་སུ་མི་འདུག་མི་གཞན་དག་བཤད་པ་ཡིན་དེ་ཉན་མཁན་མི་འདུག་མི་ཚང་མ་ལ་དེ་འདྲ་ཅིག་ཚེ་འདི་པ། ཚེ་འདིའི་ཆེད་དུ་བསམ་བློ་བཏང་བསྡད་མཁན་ཅིག་མ་གཏོགས་ཚེ་ཕྱི་མའི་ཐོག་ཏུ་བསམ་བློ་བཏང་བསྡད་མཁན་གཅིག་ཀྱང་མི་འདུག་དེ་འདྲས་མེད་པ་ཡིན་དུས་ཙང་ནས་དེ་ནས་ཁོང་ད་འུ་ཐུག་བྱས། དེ་ནས་ག་རེ་ཞུ་ད། ང་རང་ང་རང་གཅིག་པུ་སྐད་ཆ་བཤད་བསྡད་ན་བསྡད་པ་ཡིན་ཟེར་རོ་ཅིག་ད་ག་ལ་དེ་གི་ཕྱོགས་གཅིག་ནས་ག་རེ་ཟེར་ན། ད་ཕྱོགས་གཅིག་ནས་ཁོང་ད་ཅིག་འུ་ཐུག་པའི་རྣམ་འགྱུར་འདྲ་པོ་ཅིག་ད་ག་ལྟར་དེ་འདྲ་ཅིག་གི་འཆི་བ་མི་རྟག་པ་ཟེར་ཡ་དེ་རྒྱུད་ལ་སྐྱེ་ཡ་དེ་ད་ཅིག་མི་མང་པོ་ཅིག་གིས་ད་དེ་ལ་ཡ་ག་རེ་ཞུ་དེ་ལ་ཡ་ག་རེ་ཞུ་ད་ཅིག་མོས་པ་ཞེ་དྲག་མེད་བསྡད་པ་ཅིག་དེ་རིང་དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོང་དེ་ཅིག་ཐུགས་དེ་ཅིག་ཐུགས་མུག་པ་ཟེར་ན་འདྲ་འདུག་ཐུགས་སྐྱོ་བའི་རྣམ་འགྱུར་འདྲ་པོ་ཅིག་མཚོན་བྱེད་འདྲ་པོ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ད་ངས་སྔོན་མ་བླ་མ་ཞང་གི་བཀའ་འབུམ་ནང་ལོགས་ལ་ཡ་བློ་སྦྱོང་ཆིག་ལབ་རིང་མོ་དེ་ཅིག་བཞག་བཞག་བློ་སྦྱོང་ཆིག་ལབ་རིང་མོ་བླ་མ་ཞང་གིས་མཛད་པ་ཡིན་ཟེར། ད་སྤྱིར་བཏང་ཡོངས་གྲགས་བྱས་པ་ཡིན་ན་ཨ་ནི་དགེ་བཤེས་པོ་ཏོ་བ་ཆེན་པོས་མཛད་པ་ཡིན་པ་ཡོངས་གྲགས་རེད། ད་ཡིན་ནའི་བླ་མ་ཞང་གི་བཀའ་འབུམ་ནང་ལོགས་ལ་བླ་མ་ཞང་གིས་མཛད་པ་ཡིན་ཟེར་དེ་འདྲ་གསུངས་བཞག་བྱས་ཙང་ད་དེ་ཡང་ང་ཚོ་མ་འོངས་པ་ལ་ཡང་བརྟག་དཔྱད་བྱེད་དགོས་ཡ་ཅིག་ཡིན་པ་འདྲ། ད་དེ་བླ་མ་ཞང་གིས་མཛད་པ་ཡིན་ཟེར་དེ་ལ་ཁུངས་ག་ཚོད་ཅིག་ཡོད་ན། ད་ཡོངས་གྲགས་ལ་དགེ་བཤེས་པོ་ཏོ་བས་མཛད་པ་ཡིན་ཟེར་ཁོ་ཡོངས་གྲགས་ཆགས་བསྡད་ཡོད་རེད། ད་ཡིན་ནའི་བླ་མ་ཞང་གིས་མཛད་པ་ཡིན་ཟེར་དེ་རྒྱུ་མཚན་ག་འདྲ་ཅིག་ལ་བརྟེན་ནས་དེ་ཡོང་གི་ཡོད། ངས་ཡག་པོ་ཅིག་གསལ་པོ་ཅིག་ཧ་གོ་མ་སོང་། ད་ཡིན་ནའི་དེ་ང་ཚོས་བརྟག་དཔྱད་བྱེད་དགོས་ཅིག་རེད་ཤག་གང་ལྟར་ད་མཛད་པ་པོ་བླ་མ་ཞང་ཡིན་ནའི་འདྲ་འདུག་དགེ་བཤེས་པོ་ཏོ་བ་ཡིན་ནའི་འདྲ་འདུག་ད་ཕྱོགས་གཅིག་ནས་བཤད་པ་ཡིན་ན། ང་ཚོ་ད་ཅིག་ལོ་རྒྱུས་ཞིབ་འཇུག་བྱེད་ཡག་ལ་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡིན་ན་ཆོས་ཉམས་ལེན་བྱེད་མཁན་ཅིག་ངོས་ནས་བཤད་པ་ཡིན་ན། ད་མཛད་པ་པོ་སུ་ཡིན་ན་མིན་ན་ད་ག་ད་སྐྱེས་བུ་དམ་པ་ཅིག་གི་གསུང་ཡིན་པ་ནི་ཐག་ཆོད་ས་རེད། ད་གཙོ་བོ་གཙོ་བོ་དེ་གང་ཟག་ལ་མི་རྟོན་ཆོས་ལ་རྟོན་གསུངས་པ་ནང་བཞིན་ད་གང་ལྟར་བརྗོད་བྱ་དེ་དངོས་གནས་དྲང་གནས་ཀྱི་དཔེ་ཞེ་པོ་ཅིག་གི་ད་ཅིག་ཆོས་དང་མཐུན་པ་ཟེར་ན་ཡང་འདྲ་འདུག་ཅིག་ཆོས་ཀྱི་གནད་འགག་ར་བ་ཞེ་པོ་ཅིག་ཕ་གིར་འདུས་བཞག་པ་ཅིག་དང་། ད་ག་ནང་བཞིན་གྱི་ད་བསླབ་བྱ་དེ་ཚོ་ཡིན་ན་གནད་དུ་འཕིགས་པ། གནད་འགག་ལ་ཁ་ཐུག་ཁ་ཐུག་པའི་ཅིག་ཁྱད་མཐོང་མཁན་འདི་འདྲ་ཅིག་གི་བསླབ་བྱ་ཞིག་ཡོད་པ་ཡིན་པ་ཡིན་དུས་ཙང་ད་མཛད་པ་པོ་སུ་ཡིན་ནའི་ཁྱད་པར་ཡོད་མ་རེད། གང་ལྟར་ང་རང་ཚོས་ཉམས་སུ་ལེན་ཐུབ་ན། ཨ་ནི་དེ་གས་ཆོག་བསྡད་པ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ད་མཛད་པ་པོ་དེ་ལ་ཡང་ད་རེས་སྐབས་འདི་ལ་ཡང་ངས་ཞེ་པོ་ཅིག་གི་ད་དེ་ལ་ཡང་ག་རེ་རེད། དེའི་སྐོར་ལ་ཡང་མང་པོ་ཅིག་གས་ཞུས་མེད། ད་མདོར་ན་ད་རེས་བཀའ་བརྒྱུད་སྨོན་ལམ་ཐེངས་35་པའི་ཐོག་ལ་ཡང་ང་རང་ད་ཅིག་ཐག་རིང་པོ་ལ་ཡོད་པ་ཡིན་པ་ཡིན་ན་ཡང་། དེང་དུས་ཀྱི་འཕྲུལ་ཆས་ཀྱི་བརྒྱུད་ལམ་འདི་འདྲའི་གི་ཐོག་ནས་ད་རེས་ཅིག་ཟབ་མོའི་ཆོས་ཀྱི་འབྲེལ་པ་འདི་འདྲ་བཞག་ཐུབ་པ་དེ་དཔེ་མི་སྲིད་པའི་དགའ་པོ་ཞེ་དྲག་བྱུང་། ལྷག་པར་དུ་ད་བློ་སྦྱོང་ཆིག་ལབ་རིང་མོ་འདི་བཤད་བྱས་ལོ་ཕལ་ཆེར་ད་གསུམ་བཞི་འགྲོ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་རེས་ཡོངས་སུ་གྲུབ་པ་དེ་འདྲ་ཅིག་བྱུང་བ་དེ་དཔེ་མི་སྲིད་ཡག་པོ་ཞེ་དྲག་བྱུང་། དེ་ཡིན་ན་ང་རང་ཡིན་ནའི་ཅིག་ང་རང་གི་ལས་འགན་དེ་དཔེ་ཆ་ཚང་བ་ཅིག་འགྲུབ་པ་རབ་ཅིག་དེ་འདྲ་ཅིག་གི་ཚོར་བ་རབ་ཅིག་སྐྱེས་སོང་། དེ་རིང་ད་ད་རེས་ཀྱི་ཅིག་གི་གསུང་ཆོས་འདི་ལྟར་བྱས་པའི་དགེ་བའི་རྩ་བ་འདིའི་མཐུ་ལ་བརྟེན་ནས། སྤྱིར་གྱི་དེ་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་དེ་ནི་བདེ་ནས་བདེ་བའི་གི་ལམ་ལ་བསྐྱོད་ཐུབ་ཡ་ཅིག་དང་། ད་ནང་བཞིན་གྱི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རིན་པོ་ཆེ་འདི་ཨ་ནི་མི་ཉམས་གོང་དུ་འཕེལ་བ་དང་། དེ་འཛིན་གྱི་སྐྱེས་བུ་སྤྱི་དང་ལྷག་པར་དུ་རང་ཅག་ཁ་བ་ཅན་པ་རྣམས་ཀྱི་དེ་ནི་དཔྲལ་བའི་མིག་དང་ཁོང་པའི་སྙིང་ལྟ་བུར་གྱུར་པ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་འགྲུབ་པ། དེ་ནས་ང་རང་ཚོ་དེ་ནས་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་ཆེན་པོ་བཞིས་གཙོས་པའི་ད་གང་ལྟར་ཆོས་བརྒྱུད་ཆེན་པོ་རྣམས་ཀྱི་དེ་ནས་བསྟན་འཛིན་གྱི་སྐྱེ་བོ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་། དེ་ནས་ཕན་ཚུན་གྱི་ཐུགས་མཐུན་པ་དེ་འདྲ་ཞིག་ཡོང་ང་། ལྷག་པར་དུ་ཡང་སྒོས་སུ་ང་རང་ཚོ་མཉམ་མེད་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་འདི་ཡང་དར་ཞིང་རྒྱས་པ་དང་། འདིའི་ནང་ནས་ཀྱང་དེ་ནི་དཔལ་ལྡན་དུས་གསུམ་མཁྱེན་པའི་གི་དེ་ནས་སྲོལ་བཏོད་པའི་གི་སྒྲུབ་བརྒྱུད་བཀའ་མ་བཀའ་ཚང་གི་བསྟན་པ་འདི་ཉིད་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ། ཨ་ནི་དགེ་འདུན་གྱི་སྡེ་ཐམས་ཅད་ཀྱང་ཐུགས་མཐུན་ཁྲིམས་གཙང་ཡོང་བ། དེ་ནས་ང་དམིགས་བསལ་དུ་རང་ཉིད་ཀྱི་འབྲེལ་ཐོགས་ཀྱི་སེམས་ཅན་ཐམས་ཅད་ཀྱང་དེ་ནས་གནས་སྐབས་དང་མཐར་ཐུག་ཐམས་ཅད་དུ་དེ་ནས་ཅིག་ག་རེ་ཞུ་རེད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་མཉེས་ཤིང་བརྩེ་བའི་རྗེས་སུ་བཟུང་ནས། དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མྱུར་དུ་ཐོབ་ཐུབ་པ་ཅིག་དེ་འདྲ་ཡོང་ཡག་ཆེད་དུ་ང་རང་གིས་བསྔོ་བ་དེ་འདྲ་ཞུ་གི་ཡོད། ང་རང་གིས་ཞུས་པ་ནང་བཞིན་ཐམས་ཅད་ཀྱིས་ཀྱང་དེ་དགེ་འདུན་ཐམས་ཅད་ཀྱིས་ཀྱང་དེ་ལྟ་བུའི་མཐུན་འགྱུར་དང་བསྔོ་སྨོན་མཛད་རོགས་གནང་དུ་ཞུ་ཡ་ཡིན། དེ་ནས་ད་མ་གཞི་སང་ཉིན་བཀའ་བརྒྱུད་སྨོན་ལམ་གྱི་ད་ཉིན་མཐའ་མའི་ཉིན་མོ་དེ་ལ་ཡང་དམིགས་བསལ་གྱི་ད་བཀའ་སློབ་ཟེར་ན་འདྲ་འདུག་དམིགས་བསལ་གྱི་ད་ཅིག་སོ་སོའི་གི་སྐད་ཆ་ཁ་ཤས་ནམ་རྒྱུན་ནས་ཅིག་བཤད་བསྡད་ཡོད་རེད། དེ་ཡིན་དུས་ཙང་ད་རེས་དེ་ཞུ་ཡ་རེད། དེ་ཡིན་དུས་ཙང་སྐབས་དེ་ལ་མང་པོ་ཅིག་ཞུ་མ་དགོས་པ་བྱས། དེ་ནས་ཡང་བསྐྱར་ད་རེས་ཀྱི་གོ་སྐབས་འདི་དང་བསྟུན་བྱས་ནས། དེ་ནས་རྒྱལ་བའི་རྒྱལ་ཚབ་ཀིརྟི་གུ་ཤྲི་ཆེན་པོ་མཆོག་གིས་ད་རེས་སྨོན་ལམ་གྱི་སྔོན་འགྲོའི་གི་ཉིན་གསུམ་གྱི་རིང་ལ་ཡང་ངེས་དོན་ཕྱག་རྒྱ་ཆེན་པོའི་སྨོན་ལམ་གྱི་ཐོག་ནས་ད་དཔེ་གསུང་ཆོས་ཟབ་ཅིང་རྒྱ་ཆེ་བ་དེ་འདྲ་གནང་། བཀའ་དྲིན་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་བསྐྱངས་གནང་ཡིན་པ་རེད། དེ་ནས་ཡིན་དུས་དེ་ལ་དཔེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡག་ཅིག་དང་། དེ་ནས་སྐྱབས་རྗེ་མི་འགྱུར་རིན་པོ་ཆེ་མཆོག་གི་ནས་ཡིན་ན་ཡང་ཨ་ནི་ཐམས་ཅད་ལ་ཅིག་སྒོམ་ཁྲིད་བཀའ་དྲིན་ཆེན་པོ་སྩལ་གནང་བྱས་དེ་འདྲའི་གི་ཐོག་ནས་ད་གང་ལྟར་སྤྱིར་གྱི་ང་ཚོ་བཀའ་བརྒྱུད་ཟེར་ཡག་དེ་ཅིག་སྒྲུབ་པ་ཉམས་ལེན་གཙོ་བོ་མཛད་བསྡད་མཁན་ཅིག་དེ་འདྲ་ཅིག་ཡིན་དུས་ཙང་ན་རིན་པོ་ཆེ་གི་དེ་འདྲའི་གི་ད་ཅིག་སྒྲུབ་པ་ཉམས་ལེན། རིན་པོ་ཆེ་ཁོ་རང་གིས་ནས་སྒྲུབ་པ་ཉམས་བཞེས་ཀྱི་ཐོག་ནས་དཔེ་མི་སྲིད་པའི་ད་གང་ལྟར་ཅིག་མིག་དཔེ་བཟང་པོ་ཅིག་བཏོད་གནང་། ཨ་ནི་མི་གཞན་དག་ལ་ཡིན་ན་སྒྲུབ་པ་ཉམས་ལེན་གྱི་ཐོག་ནས་ད་གང་ལྟར་བཀའ་སློབ་མང་པོ་ཅིག་ཕེབས་བྱས། ཨ་ནི་ད་ཅིག་མཛད་པ་འཕྲིན་ལས་ད་རྒྱས་དང་རྒྱས་བཞིན་པ་འདུག་ཟིན་པ་ཡིན་དུས་ཙང་རིན་པོ་ཆེ་ལ་ཡིན་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡག་ཅིག་དང་། དེ་ནས་ད་ད་རེས་ཀྱི་བཀའ་བརྒྱུད་སྨོན་ལམ་འདི་ད་ག་རེ་ཞུ་རེད། ཐོག་མཐའ་བར་གསུམ་དུ་དགེ་བའི་ངང་ནས་དེ་ནས་ལེགས་པར་ཅིག་གྲུབ་པ་ཅིག་ཡོང་བ་ཅིག་གི་ང་རང་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་།